བོད་ཀྱི་བརྙན་འཕྲིན་གསར་འགྱུར་ལས་རིམ་འགོ་འཛུགས་ཞུ་གི་ཡིན། ད་རིང་བོད་རྒྱལ་ལོ་2139་བོད་ཟླ་10པའི་ཚེས་པ་6དང་། ཕྱི་ལོ་2012་ཟླ་བ་11པའི་ཚེས་19་གཟའ་ཟླ་བའི་གསར་འགྱུར་ལས་རིམ་པད་མ་ཚེ་རིང་གིས་སྙན་སྒྲོན་ཞུ་གི་ཡིན། རྒྱལ་སྤྱིའི་བོད་དོན་རྒྱབ་སྐྱོར་ཚོགས་པའི་དམིགས་བསལ་ཚོགས་འདུ་མཇུག་སྒྲིལ་བ་དང་བསྟུན་ནས། ཚོགས་འདུ་དང་འབྲེལ་ནས་མཐའ་མའི་བསྒྲགས་གཏམ་ཞིག་སྤེལ་གནང་འདུག་བསྒྲགས་གཏམ་ནང་གཙོ་བོར་རྒྱ་ནག་གཞུང་གིས་བོད་མིའི་ཐོག་འཛིན་བཞིན་པའི་སྲིད་བྱུས་ཁག་ནོར་འཁྲུལ་ཡིན་པ་དང་། བོད་མི་ཚོས་རང་ལུས་མེར་སྲེག་གནང་དགོས་པའི་རྒྱུ་རྐྱེན་ཡང་དེ་ལ་ཐུག་ཡོད་པ། ཁོང་ཚོའི་མངོན་འདོད་གོང་ས་མཆོག་བོད་ལ་གདན་འདྲེན་ཞུ་རྒྱུ་དང་། བོད་མིའི་རང་དབང་བསྐྱར་གསོ་ཡོང་ཐབས་ལ་མཐའ་གཅིག་ཏུ་རྒྱབ་སྐྱོར་གནང་འདུག་བོད་མི་ཚོས་འགྱུར་བ་མེད་པར་མཐའ་གཅིག་ཏུ་འཚེ་མེད་ཞི་བའི་ལྟ་གྲུབ་གཞིར་བཟུང་། རིག་གཞུང་སྲུང་སྐྱོབ་དང་ལྷག་དཀར་གྱི་ལས་འགུལ་ལྟ་བུས་མཚོན་པའི་ཐབས་ལམ་སྣ་ཚོགས་ཀྱིས་འགོག་རྒོལ་བྱེད་བཞིན་པར། ཚོགས་བཅར་བ་ཡོངས་ནས་ཡི་རང་བསྔགས་བརྗོད་དུ་རྒྱབ་སྐྱོར་ཞུ་རྒྱུ་ཡིན། མི་མང་པོའི་སྡེབ་ལ་འཛིན་བཟུང་བྱས་པ་དང་། ཞི་བའི་སྐད་འབོད་བྱས་པ་ཙམ་ལའང་དྲག་པོའི་བཙན་གནོན་བྱས་པ་བྱས་ཀྱང་བྱས་པ་དེ་མཚུངས་རྒྱལ་སྤྱིའི་ཚོགས་ཆེན་གྱི་སློབ་གསོ་ཟེར་བ་དང་། ཨིན་ཇི་ནང་ལ་ད་ལྟ་Patriotic Re-Education Campaign ཞུ་བ་ཟེར་བ་ལས་འགུལ་ཤུགས་ཆེ་སྤེལ་བཞིན་པ་ལྟོས་མེད་ཀྱིས་བོད་མི་ཚོས་མུ་མཐུད་འགོག་རྒོལ་བྱེད་བཞིན་ཡོད། འདི་ལ་ང་ཚོ་ཡི་རང་བསྔགས་བརྗོད་ཡོད་ཟེར་འདུག་ཅེས་ཞུ་གི་ཡོད་རེད། བོད་མི་རྣམས་འུ་ཐུག་ཐབས་ཟད་ཀྱིས་རང་ལུས་མེར་སྲེག་མ་བཏང་མཐུ་མེད་བྱུང་བ་དེ་ང་ཚོས་བློ་འཚབ་ཆེན་པོ་ཞུ་བཞིན་ཡོད། ང་ཚོས་བློ་ཐག་གཙང་མ་གཙང་གཅོད་ཀྱིས་ད་བློ་ཐག་གཙང་མ་ངོས་ནས་ཁོ་ཚོའི་མངོན་འདོད་ད་གཙོ་བོ་མངོན་འདོད་གཉིས་ང་ཚོ་འདུག་སེ་དམིགས་སུ་བཏོན་ཡོད་རེད། གོང་ས་མཆོག་བོད་ལ་གདན་འདྲེན་ཞུ་ཐུབ་ཡས་དང་བོད་མིའི་རང་དབང་བསྐྱར་གསོ་ཡོང་ཡས་ལ་འདུག་སེ་ད། ཐབས་ཤེས་བྱེད་པ་འདི་ལ་ང་ཚོས་མཐའ་གཅིག་ཏུ་རྒྱབ་སྐྱོར་ཞུ་རྒྱུ་ཡིན། དེ་ནས་གནས་ཚུལ་འདི་དག་བྱུང་དགོས་པའི་རྒྱུ་མཚན་འདི་ད་ང་ཚོའི་འགན་འདི་མ་བཟུང་ནས་ད་རྒྱ་ནག་གཞུང་ལ་འདུག་སེ་སྤྲད་ཀྱི་ཡོད་རེད། བྱས་ཙང་རྒྱུ་མཚན་དང་དེའི་འགན་འཁུར་རྒྱ་ནག་གི་འགོ་ཁྲིད་དང་འདས་པའི་ལོ་60ལྷག་རིང་ལག་བསྟར་བྱས་པའི་ནོར་འཁྲུལ་གྱི་སྲིད་བྱུས། ད་ང་ཚོ་རྒྱ་གཞུང་གི་སྲིད་བྱུས་འདི་ཚགས་ཚུད་མ་བྱུང་བའི་གི་སྲིད་བྱུས་དེ་གཅིག་དང་། ནོར་འཁྲུལ་གྱི་སྲིད་བྱུས་གཅིག་ལ་ངོས་ལེན་བྱེད་ཀྱི་ཡོད་རེད། བྱས་ཙང་ནོར་འཁྲུལ་གྱི་སྲིད་བྱུས་ཁག་ལ་ཐུག་བསྡད་ཡོད་རེད་འདུག་ཞུ་དགོས་རེད། རྒྱ་ནག་གི་འགོ་ཁྲིད་གསར་པ་ཚོས་རྒྱུ་རྐྱེན་དེ་ཚོ་ད་དེ་ད་ལྟ་སྐུ་ལུས་མེ་མཆོད་རིམ་པས་ཅིག་ཕུལ་ཡོང་གི་ཡོད་དུས་ཀྱི་རྒྱུ་མཚན་དེ་ཚོ་ལ་འདུག་སེ་སེལ་ཐབས་བྱས། རྒྱུ་མཚན་ཧ་གོ་བའི་ཐོག་ནས། རྒྱུ་མཚན་དེ་ངོ་འཕྲོད་པའི་ཐོག་ནས་དེ་སེལ་ཐབས་བྱེད་དགོས་པ་དེ་ང་ཚོ་སྐུལ་མ་ཞུ་རྒྱུ་ཡིན་ས། དེ་ང་ཚོས་འབོད་སྐུལ་ཤུགས་ཆེན་པོ་ཞིག་ཞུ་གི་ཡོད་ཞུ་ཡས་ཡིན། དེ་ནས་ང་ཚོ་བློ་འཚབ་གཅིག་ད་ལྟ་འབྲོག་པ་རྩྭ་ཐང་ནས་དབོར་འདྲེན་བྱས་དེ་རེད་ཤག་འབྲོག་སྡེ་མང་པོ་བཙན་དབང་གིས་མེད་པ་བཟོ་བཞིན་པར་བློ་འཚབ་ཆེན་པོ་ཡང་ཡོང་གི་འདུག་དེའི་རྐྱེན་གྱིས་ཕ་མེས་ཀྱི་གོམས་སྲོལ་རྩ་བརླག་དང་འཚོ་རྟེན་གཏོར་བཤིག་ཕྱིན་པ་དབང་གིས་ཨ་ནི་བོད་མི་མང་པོས་སྤྱི་ཚོགས་ནས་མཐའ་ཕུད་འགྲོ་གི་ཡོད་པ་ཅིག་དང་། སྤྱི་ཚོགས་དང་དཔལ་འབྱོར་གནས་སྟངས་ཐོག་ནས་ཨ་ནི་མི་གཞན་པ་རྩིས་གཞི་ཅིག་མཐའ་ལ་ཕུད་བཞག་པའི་གི་རྣམ་པ་ཅིག་ཤུགས་ཆེན་པོ་ཅིག་འདུག་སྤྱི་ཚོགས་དང་དཔལ་འབྱོར་གྱི་ཆ་ནས་མཐའ་ཕུད་ཕྱིན་པ་དབང་གིས་ཀྱང་ཨ་ནི་རང་ལུས་མེར་སྲེག་གི་གནས་ཚུལ་ཇེ་མང་དུ་འགྲོ་བཞིན་ཡོད་པར་ང་ཚོ་བསམ་ཚུལ་ལ་ནི་ད་སེམས་ཚོར་ཅིག་ཤུགས་ཆེན་པོ་སླེབས་འདུག་ཞུ་ཡ་རེད་ཤག་དེར་བརྟེན་དཀའ་ངལ་དེ་དག་གང་མགྱོགས་སེལ་ཐུབ་ཡ་གི་འབད་བརྩོན་དེ་ཨ་ནི་རྒྱ་གཞུང་ངོས་ནས་བྱེད་དགོས་འདུག་ད་འདི་གཉིས་ང་ཚོ་གི་ད་ལྟ་གཙོ་བོ་ངོས་ལེན་དང་འདི་ནང་བཞིན་ལག་བསྟར་ལས་འཆར་ནང་ལ་ཞིབ་ཕྲ་འཁོད་ཡོད་དེ་ཡིན་པ་ཡིན་ནའི་གནས་ཚུལ་འདི་གཉིས་ཐོག་ལ་ང་ཚོ་དམིགས་བསལ་གྱི་ད་ལྟ་བོད་ནང་ལོགས་བོད་མི་ཚོ་གི་བྱས་རྗེས་དང་གནང་ཕྱོགས་ཐོག་ལ་ཐུག་བསྡད་ཡོད་དུས་བོད་པའི་ནང་ལ་ཅིག་མར་ཞུས་ན་བསམ་སོང་། ཡང་ཚོགས་བཅར་གནང་མཁན་རྒྱལ་སྤྱིའི་བོད་དོན་འབྲེལ་མཐུད་ལས་ཁང་རྒྱུན་ལས་ཀྱི་ཚོགས་གཙོ་བོད་མི་མང་སྤྱི་འཐུས་ཤར་གླིང་ཟླ་སྒྲོན་ལགས་སུ་ཚོགས་འདུ་དང་འབྲེལ་བའི་ཐོག་ནས་བཅར་འདྲི་བྱས་པ་ཞིག་གཟིགས་རོགས་གནང་། ད་མཐའ་མའི་གི་ཉིན་མོ་གསུམ་གྱི་ཚོགས་འདུ་འདིའི་ནང་ལོགས་ནས་ཅིག་ད་ལས་འགུལ་སྤེལ་ཕྱོགས་འདྲ་ཅིག་སྙིང་བསྡུས་འདྲ་ཅིག་གསུང་དགོས་བྱུང་ན་ཅིག་དོན་ཚན་འདྲ་ག་ཚོད་ག་ཚོད་ཅིག་ དོན་ཚན་གཙོ་བོ་བཞི་ནང་ལ་ཡོད་རེད། ད་དེའི་འོས་འདེམས་བྱས་ནས་མང་ཚོགས་ཀྱི་འོས་འདེམས་ད་དང་པོ་ནས་བཞི་པ་བར་དུ་དེ་བདམས་པ་རེད། དང་ཤོས་དེ་ག་རེ་འདུག་ཟེར་ན། ད་ལྟ་ཚོགས་འདུ་ཚོགས་པའི་རྒྱུ་མཚན་ཁོ་རང་བོད་ནང་ལོགས་ལ་ཛ་དྲག་གནས་སྟངས་ཡོད་པ་དང་། རྒྱ་ནག་དམར་ཤོག་གཞུང་གིས་འདུག་ད་འགྲོ་བ་མིའི་ཐོབ་ཐང་རྩིས་མེད་རྡོག་རོལ་དང་དྲག་གནོན་གྱི་སྲིད་བྱུས་ཅིག་བརྩམས་ཀྱི་ཡོད་དུས། བོད་ནང་ལོགས་བོད་མི་ཚོས་ཀྱིས་ད་ལྟ་བར་དུ་རྒྱུན་མ་ཆད་པའི་ཐོག་ནས་འཚེ་མེད་ཞི་བའི་ལམ་ཐོག་ནས་ཅིག་ལས་འགུལ་རྣམ་དཔྱོད་ལྡན་པའི་རེད་བ། ཡུན་རིང་གནས་ཐུབ་པའི་ལས་འགུལ་འདྲ་མིན་སྣ་ཚོགས་སྤེལ་ཡོད་རེད། དེ་ཡིན་ནའི་ད་ཉེ་བའི་ཆ་ལ་གནས་སྟངས་ཡར་རྒྱས་འགྲོ་གི་མེད་པ་ལ་རྐྱེན་གྱིས་ད་བོད་མི་ཚོས་ཀྱིས་འུ་ཐུག་ནས་ད་ ཛ་དྲག་གནས་ཚུལ་ཆགས་ཀྱི་ཡོད་དུས་ཨ་འདུག་སྐུ་ལུས་མེ་མཆོད་ཕུལ། ད་ད་ལྟ་འདྲ་བོ་བྱས་ན་ང་ཚོ་འདུག་བོད་མི་76གིས་ད་ལོ་གསུམ་ནང་ལོགས་ལ་སྐུ་ལུས་མེ་མཆོད་ཕུལ་འདུག་ལ་གནས་ཚུལ་དེ་ཡོང་དུས་ད་གཙོ་བོ་ག་རེ་འདུག་ཟེར་ན། ཁོང་ཚོའི་གི་མངོན་འདོད་འདི་བོད་ནང་ལོགས་ལ་རང་དབང་དང་རྒྱལ་བ་རིན་པོ་ཆེ་བོད་ལ་གདན་འདྲེན་ཞུ་དགོས་འདུག་བྱས་ཙང་མངོན་འདོད་འདི་སྒྲུབ་པའི་དེ་ལས་འགན་དེ་ང་ཚོ་ལ་རང་བཞིན་གང་ཡིན་ཟེར་ན་ཁོང་ཚོའི་གི་འབོད་སྒྲ་དེ་མ་སོང་ནས་ང་ཚོ་སྒང་ལ་སླེབས་ཀྱི་ཡོད་དུས་ང་ཚོ་ལ་རང་བཞིན་ད་བོད་པ་དང་བོད་པ་རྒྱབ་སྐྱོར་ཚོགས་པ་དང་ཚང་མ་སླེབས་ཀྱི་ཡོད་དུས་འདིའི་སྒྲུབ་ཡ་ཐོག་ལ་ང་ཚོས་ག་རེ་བྱེད་དགོས་འདུག་ཟེར་ན། བོད་ནང་ལོགས་བོད་མི་ཚོ་ལ་འདི་བྱེད་དེ་མ་བྱེད་ཞུ་ཡ་མི་འདུག་ད་གཙོ་བོ་ག་རེ་འདུག་ཟེར་ན་གནས་ཚུལ་དེ་ཆགས་ཡ་དེ་རྒྱུ་མཚན་ཁོ་རང་རྒྱ་གཞུང་གི་སྲིད་བྱུས་ད་ལོ་50རིང་བོད་ཐོག་ལ་ཅིག་བརྩམས་པའི་སྲིད་བྱུས་དེ་ཚགས་ཚུད་མེད་པ་དང་སྲིད་བྱུས་དེ་གྲུབ་འབྲས་མེད་པ་ཅིག་ང་ཚོ་ངོས་འཛིན་བྱེད་ཀྱི་ཡོད་རེད། དེ་འགྱུར་བ་བཏང་ཡ་ཐོག་ལ་རྒྱལ་སྤྱིའི་སྟེང་ལ་གནོན་ཤུགས་དགོས་འདུག་བྱས་ཙང་དང་པོ་དེ་ག་རེ་འདུག་ཟེར་ན་དམིགས་ཡུལ་དང་པོ་དེ་རྒྱལ་སྤྱིའི་སྟེང་ལ་རྒྱལ་ཁབ་ཆེ་ཁག་གི་གཞུང་ཡོད་རེད་བ། ད་དངོས་གནས་ནུས་པ་ཡོད་རྒྱུ་གི་མཉམ་འདེགས་ཐོག་ནས་འདུག་རྒྱ་ནག་གཞུང་ལ་ཁོ་རང་ཚོ་བོད་ཐོག་ལ་འཛིན་པའི་སྲིད་བྱུས་དྲག་གནོན་གྱི་སྲིད་བྱུས་འདི་བསྐྱར་ཞིབ་བྱེད་དགོས་ཡ་ཅིག་དང་འདི་བསྐྱར་གསོ་བྱེད་དགོས་འདུག་ཟེར་ན་ང་ཚོ་དམིགས་ཡུལ་དང་པོ་འདི་རེད་ཤག་གཉིས་པ་འདི་བོད་ནང་ལོགས་ལ་ད་ཅིག་བོད་མི་ཚོ་གི་སེམས་ཤུགས་མ་ཆག་པའི་དོན་ད་ལྟ་གོང་དུ་ཞུས་པ་ནང་བཞིན་དངོས་གནས་ང་ཚོ་ཡི་རང་བསྔགས་བརྗོད་བྱེད་དགོས་ཡ་གི་རྣམ་དཔྱོད་དང་ལྡན་པའི་འཚེ་མེད་ཞི་བའི་ལྟ་གྲུབ་དང་མཐུན་པ་རེད་བ། ཅིག་ལོ་53རིང་ག་ལ་ལས་འགུལ་འདྲ་མིན་སྣ་ཚོགས་ཡོད། ད་ལྷག་པར་དུ་དམིགས་བསལ་ད་ལྟའི་ཆ་ལ་ང་ཚོ་ལྷག་དཀར་དེ་ད་ཞེ་པོ་ཅིག་དར་ཡོང་གི་ཡོད་དུས། ད་ལྟ་བོད་ནང་ལོགས་ཀྱི་ལས་འགུལ་དེ་ང་ཚོས་ཀྱི་རིམ་པས་རིམ་པས་རྒྱལ་ཁབ་ཁག་གང་མང་མང་ནང་ལ་སྤེལ་ནས་ཁོ་ཅིག་རྒྱལ་སྤྱིའི་གི་ལས་འགུལ་ཅིག་བཟོ་ཐུབ་ཡ། ཅིག་ད་ལྟའི་དུས་རབས་21ནང་ལ་འཛམ་བུ་གླིང་འདིའི་ནང་ལོགས་ལ་འཚེ་མེད་ཞི་བའི་གི་ལམ་ཐོག་ནས་འཐབ་རྩོད་མང་པོ་ཞིག་འགྲོ་བསྡད་ཡོད་རེད། དེ་ཚོ་གི་བོད་ནང་ལོགས་ནས་མིག་དཔེ་ལེན་ཐུབ་ཡ། དེ་འདྲའི་ཅིག་དོན་དག་ལྷག་དཀར་དེ་ལོ་2013གྱི་ཟླ་བ་12བར་དུ་རྒྱལ་ཁབ་ཁག་25ནང་ལ་སྲུང་བརྩི་བྱེད་ཐུབ་ཡ། ཁྱབ་བསྒྲགས་ཤུགས་ཆེ་རུ་འགྲོ་ཐུབ་ཡ། དེ་འདྲའི་གི་དམིགས་ཡུལ་ཅིག་རེད་ཤག་གསུམ་པ་དེ་ད་ང་ཚོ་མཉམ་འབྲེལ་རྒྱལ་ཚོགས་དེ་སྡིངས་ཆ་ཆེ་ཤོས་ཤིག་ད་ཁོ་ནུས་པ་ཡོད་མེད་ལ་མ་ལྟོས་པའི་སྡིངས་ཆ་ཅིག་ཡིན་པ་དེ་ང་ཚོ་ཚང་མས་ཤེས། གང་ཡིན་ཟེར་ན་རྒྱ་ནག་གཞུང་གིས་མཉམ་འབྲེལ་རྒྱལ་ཚོགས་བེད་སྤྱོད་གཏོང་གི་ཡོད་དུས་ང་ཚོས་བེད་སྤྱོད་གཏོང་ཡ་དེ་ང་ཚོས་ཀྱི་ཐབས་དང་ཇུས་ནང་ལོགས་ལ་བླུག་དགོས་འདུག་བྱས་ཙང་ད་ལྟ་ང་ཚོར་གོ་སྐབས་ཅིག་འདུག་གོ་སྐབས་དེ་ག་རེ་འདུག་ཟེར་ན། 2013གྱི་ཟླ་བ་11ནང་ལོགས་ལ་མཉམ་འབྲེལ་རྒྱལ་ཚོགས་ཀྱི་ཚོགས་མི་ཚོ་གི་འོས་འདེམས་འོས་བསྡུ་བྱེད་ཡ་གི་དུས་ཚོད་དེ་རེད་ཤག་ད་ལྟ་བར་དུ་རྒྱ་ནག་དུས་གཉིས་ལོ་8རིང་ག་ལ་འདུག་དེ་གི་ཚོགས་མིའི་ནང་ལ་འོས་འདེམས་སླེབས་ཤག་ད་དེ་ཡ་མཚན་པོ་རེད། གང་ཡིན་ཟེར་ན་རྒྱ་ནག་གཞུང་དང་མི་ཚང་མས་ཀྱི་གཅིག་གྲགས་གསུང་གི་ཡོད་རེད། འགྲོ་བ་མིའི་ཐོབ་ཐང་ཆེད་དུ་ད་རྒྱལ་ཁབ་དངོས་གནས་འདི་རྩིས་མེད་བྱེད་མཁན་རྒྱལ་ཁབ་ཆེ་ཤོས་ཅིག་ཡིན་དུས་དེ་མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ཚོགས་ཆུང་ནང་ག་འདྲས་སླེབས་རེད་ཟེར་ན། ད་ང་ཚོ་ལ་གོ་སྐབས་ད་ད་རེས་ནས་བྱས་ནས་ད་ལོ་ཟླ་བ་ནས་བྱས་ནས་ཟླ་བ་12རིང་ལ་རེད་བ། ཅིག་རྒྱལ་ཁབ་ཁག་གཞུང་དང་མཉམ་འབྲེལ་རྒྱལ་ཚོགས་ཀྱི་ཡན་ལག་ལས་ཁུངས་ཡན་ལག་ཁག་ལ་སྙན་ཞུ་བརྒྱབ་ནས་ང་ཚོས་ལས་འགུལ་ཆེན་པོ་གཞི་རྒྱ་ཆེ་བའི་ལས་འགུལ་སྤེལ་ནས་རྒྱ་ནག་ཡང་བསྐྱར་དུ་འོས་འདེམས་བྱེད་མ་ཐུབ་ཡ་གི་འབད་བརྩོན་ཞུ་དགོས་འདུག་ད་འདི་འོས་འདེམས་བྱེད་ཐུབ་མ་ཐུབ་ལབ་ཡ་དེ་ང་ཚོ་ལག་པ་ལ་ཡོད་མ་རེད། གང་ཟེར་འོས་བསྡུ་མཁན་གྱི་རྒྱལ་ཁབ་ཁག་ཡོད་དུས། ཡིན་ནའི་ང་ཚོས་ཀྱི་རྒྱ་ནག་ཡང་བསྐྱར་འོས་བསྡུ་བྱེད་མ་བྱེད་ལ་མ་ལྟོས་པའི་ལས་འགུལ་དེ་ཚགས་ཚུད་པོ་ཡོང་གི་རེད། གང་ཡིན་ཟེར་ན་ཟླ་བ་12རིང་ག་ལ་རྒྱ་ནག་གིས་བོད་ཐོག་དང་རྒྱ་ནག་ཁོ་རང་སྒང་ལ་དང་ཨེ་ཤེ་ཡ་ཐོག་ལ་ཟིན་པའི་གི་འགྲོ་བ་མིའི་ཐོབ་ཐང་ཐོག་ལ་སྲིད་བྱུས་དེ་རང་བཞིན་རྒྱལ་སྤྱིའི་ནང་ལ་ཁྱབ་སྤེལ་དང་གསལ་ཁ་ཞིག་སྟོན་ཐུབ་ཡ། རང་བཞིན་བོད་ནང་ལོགས་ཀྱི་གནས་སྟངས་དེ་རྒྱལ་སྤྱིའི་སྟེང་ལ་སླེབས་ཐུབ་ཡ། ཡང་ཅིག་དམིགས་ཡུལ་དང་པོ་དེ་འགྲུབ་ཡ་ལ་རྒྱལ་ཁབ་ཁག་མཉམ་འབྲེལ་ཐོག་ལ་རྒྱ་ནག་ལ་གནོན་ཤུགས་སྤྲད་ཡས་ཀྱི་ལམ་ཅིག་རང་བཞིན་བེད་ཡོང་གི་འདུག་བ། བྱས་ཙང་འདུག་སེ་འབྲེལ་མཐུད་ཅིག་ཆགས་ཀྱི་འདུག་ར། བཞི་པ་དེ་ག་རེ་འདུག་ཟེར་ན། ཚོགས་བཅར་བ་ད་ལྟ་ཨེ་ཤེ་ཡ་རང་ནས་ཚོགས་བཅར་བ་60ལྷག་ཙམ་ཅིག་ཡོད་རེད། ཁོ་རང་ཚོ་ཚང་མས་ཀྱི་དགོངས་ཚུལ་ལ་ཨེ་ཤེ་ཡ་ནང་ལོགས་ལ་བོད་ཐོག་ལ་འབོད་སྒྲ་ཤུགས་ཆེན་པོ་མི་འདུག་ད་གཙོ་བོ་ཨེ་ཤེ་ཡ་འདི་ད་ལྟ་དཔལ་འབྱོར་ཐོག་ནས་ཡར་རྒྱས་ཤིག་འགྲོ་བསྡད་ཡོད་རེད། ཨ་ནི་གཙོ་ཆེ་ཤོས་ག་རེ་འདུག་ཟེར་ན་རྒྱ་ནག་གཞུང་ཨེ་ཤེ་ཡ་ནང་ལོགས་ལ་ད་སྙིང་སྟོབས་སྟོབས་ཆེན་རྒྱལ་ཁབ་ཅིག་ཡིན་དུས། རྒྱལ་ཁབ་ཚང་མ་ཁོ་རང་བར་ལ་ཞུམ་འགྲོ་ཡས་ཀྱི་གནས་སྟངས་ཅིག་ཆགས་ཀྱི་ཡོད་རེད་བ། བྱས་ཙང་ད་ཨེ་ཤེ་ཡ་གི་བོད་ཐོག་ལ་འབོད་སྒྲ་ཅིག་དགོས་འདུག་ཟེར་ན་དཔེ་ཤུགས་ཆེན་པོ་ད་ལྟ་ང་ཚོ་སྔོན་གླེང་ནང་ལ་ཡོད་རེད་བ། བྱས་ཙང་འདི་དང་མཚུངས་པའི་ཨ་ནི་ག་རེ་ཟེར་ན་ཨེ་ཤེ་ཡ་ནང་ལོགས་ལ་བོད་དོན་ཐོག་ལ་ལས་འགུལ། ད་ང་ཚོ་འདི་ནང་ལ་ཡང་བོད་དོན་བྱས་ང་ཚོ་ཆབ་སྲིད་ཞེ་པོ་ཅིག་བཟོས་པ་ཡིན་ན་ཡང་རྒྱལ་ཁབ་དེ་ཚོ་ཐེ་ཚོམ་བྱེད་ས་རེད། གང་ཡིན་ཟེར་ན་ང་ཚོ་དམིགས་ཡུལ་ཟིན་ས་འདི་རྒྱལ་ཁབ་དགུ་རེད་ཤག་རྒྱ་གར་ཙམ་མ་གཏོགས་གཞན་པ་ཚང་མ་རྒྱ་ནག་གཞུང་གི་ནུས་ཤུགས་ཡོད་ས། ད་དབང་ཆ་ཡོད་ས་གི་རྒྱལ་ཁབ་ཡིན་དུས་ཡང་ཅིག་ང་ཚོ་བོད་དང་ཆབ་སྲིད་ལབ་ན་ཁོང་ཚོ་ཐེ་ཚོམ་རྒྱབ་ཤིག་རྒྱག་ཡའི་གནས་སྟངས་ཆགས་ཀྱི་རེད། ད་དེ་ལས་ལྷག་ག་ང་ཚོ་ལ་ག་རེ་འདུག་ཟེར་ན་བོད་ཀྱི་ཁོར་ཡུག་འདི་ནང་ནས་བོད་ཀྱི་ཆུ་དེ་རེད་ཤག་ཨེ་ཤེ་ཡ་གི་ཆུ་མཛོད་དེ་མ་སོ་ནས་ད་Water Tower ལབ་ར་དེ་རྒྱ་གར་དགོངས་དག་ང་ཚོ་བོད་དེ་ཆགས་ཀྱི་འདུག་བྱས་ཙང་བོད་ཀྱི་ཆུ་དེ་སྒང་ལ་རྒྱ་ནག་གཞུང་བསྡད་དེ་ཡོད་དུས་དེ་བེད་སྤྱོད་ལོག་པ་བཏང་གི་ཡོད་པ་དང་ད་དེའི་ཐོག་ལ་ཅིག་གནས་ཚུལ་མང་པོ་ཅིག་ད་ལྟ་རིམ་པས་རིམ་པས་འགྲོ་བསྡད་ཡོད་རེད། ད་ལོ་5་10ནང་ལོགས་ལ། བྱས་ཙང་ད་ང་ཚོ་བོད་ཀྱི་ཆུ་རྒྱུག་ས་གཤམ་འོག་རྒྱལ་ཁབ་དགུ་བར་ལ་འབྲེལ་མཐུད་ཅིག་བཙུགས་ཐུབ་ནི་རེད་བ། ཁོ་རང་ཚོ་གིས་རྒྱ་ནག་གཞུང་ལ་ཆུ་བེད་སྤྱོད་བཏང་སྟངས་ཐོག་ལ་ད་ལྟ་མཉམ་འབྲེལ་རྒྱལ་ཚོགས་ཀྱི་ཆུ་གཡར་ཡ་ཐོག་ལ་ཆིངས་ཡིག་ཅིག་ཡོད་རེད། མེ་ཀོང་རྒྱུག་ཆུ། ང་ཚོ་རྫ་ཆུ་ལབ་ཡོད་རེད་བ། རྫ་ཆུ་བེད་སྤྱོད་བཏང་ཡ་ཐོག་ལ་ཆིངས་ཡིག་ཅིག་ཡོད་རེད། དེ་ནང་བཞིན་ཅིག་ཡང་ཨིན་ཌས་རྒྱུག་ཆུ་དེ་བེད་སྤྱོད་བཏང་ཡ་ཐོག་ལ་ཡོད་རེད། ཡང་སེང་གེ་གཙང་པོ་བྷྲ་མ་པུ་ཏྲ་བེད་སྤྱོད་བཏང་ཡ་ཐོག་ལ་ཆིངས་ཡིག་མང་པོ་བྱེད་དུས་རྒྱ་ནག་གཞུང་གིས་རྒྱུན་ནས་རང་གི་འདིའི་ཐོག་ལ་མཚན་རྟགས་རྒྱག་གི་ཡོད་མ་རེད། འདི་ཚོགས་ཆུང་ནང་ལ་བསྡད་ཀྱི་ཡོད་མ་རེད། ད་ང་ཚོ་དུ་ཟུར་ཉན་ཡིན་ཟེར་ནས་བཟོས་པོ་བྱས་ནས་ཁོ་རང་ཚོ་ད་གང་ལྟར་ཁེ་ཕན་མང་པོ་ཞིག་སྒྲུབ་ཀྱི་ཡོད་དུས་དེའི་ཐོག་ལ་གལ་སྲིད་རྒྱལ་ཁབ་ཁག་དགུ་དེ་ལྷན་འཛོམས་བྱས་ནས་རྒྱ་ནག་ལ་མཉམ་འདེགས་ཀྱི་ནུས་ཤུགས་ཤིག་སྤྲད་ཐུབ་ན། རང་བཞིན་བོད་ཀྱི་ཆུ་དང་ཁོར་ཡུག་དང་གནས་ཚུལ་སླེབས་དང་མ་སླེབས་ཡ་དེ་གསལ་བོ་རེད། ངེས་ཅན་རེད་དེ། དེ་ལས་ལྷག་རྒྱ་ནག་གཞུང་གིས་ད་ལྟ་ཨེ་ཤེ་ཡ་ནང་ལོགས་ལ་ཅིག་དབང་བཤད་ཀྱི་སྟོབས་ཆེན་ཡིན་མདོག་མདོག་གི་སྙིང་སྟོབས་ལབ་ནའི་རེད། སྤོབས་པ་དེ་ཡོད་ར། དེ་ཞུམ་གྱི་རེད་ལ་ང་ཚོ་རང་བཞིན་དེ་འདྲ་ཚོར་བ་ཞིག་སླེབས་ཀྱི་འདུག་བྱས་ཙང་གྲོས་ཆོད་བཞི་པ་དེ་ལག་བསྟར་ལས་གཞི་བཞི་པ་འདུག་སེ་ཆགས་བསྡད་འདུག་ཞུ་ཡ་ཡིན། ཁྱེད་རང་ངོས་ནས་བརྩིས་པ་བྱས་ན་ཅིག་ད་ལྟའི་གི་གནད་དོན་དེ་ཚོ་བཞིའི་སྒང་ལ་ཡ་དམིགས་བསལ་གྱི་ད་ཅིག་རྒྱབ་སྐྱོར་ཐོབ་དགོས་ཡ་གི་ཅིག་གནད་དོན་འདྲ་གཙོ་བོ་ག་རེ་རེ་ཅིག་ཆགས་ཡོད་དགོངས་འདུག་ལགས། གཙོ་བོ་ངས་ཞུས་པ་ནང་བཞིན་རེད། ང་ཚོ་མཐའ་མ་དེ་ལ་ཚོགས་ཆུང་ཁག་ནས་ཐག་གཅོད་ལབ་དགོས་རེད། ད་ཅིག་ལས་འགུལ་གྱི་ཆ་ཤས་24་བྱུང་ཡོད། 24་ནས་བརྒྱད་བདམས་ཡ་ཁོ་རང་སྒྲུབ་ཐུབ་ཡ་རེད་བ། ང་ཚོ་ད་ལྟ་ཟབ་སྦྱོང་སྤྲད་པའི་སྐབས་ལ་འདུག་སེ་ད་ལྟ་སི་མཱར་ཊི་ལབ་ནས་ད་གསལ་བོ་ཡོད་རྒྱུ། ང་ཚོས་ཀྱི་འདུག་སེ་ཚད་བརྒྱབ་པ་ཡིན་ན་རྒྱག་ཐུབ་ཡ་ཡོད་རྒྱུ། སྒྲུབ་ཐུབ་ཡ་ཡོད་རྒྱུ། དངོས་ཡོད་གནས་ཚུལ་དང་མཚུངས་པ་ཡིན་རྒྱུ། དུས་ཚོད་གང་ལ་གང་འཚམ་ཞིག་ནང་ལ་སྒྲུབ་ཐུབ་ཡ་ཡོད་རྒྱུ་ཡིན་དུས། འདི་ནས་བརྒྱད་བདམས། ད་འདི་བརྒྱད་ནང་ནས་དེ་བས་ཀྱང་སྒྲུབ་ཐུབ་ཡ་ཡོད་རྒྱུ་དེ་འདྲས་ཅིག་ང་ཚོ་བཞི་བདམས་ཡོད་དུས། འབད་བརྩོན་བྱས་ན་ག་ལ་གང་འཚམ་ཅིག་ད་དེ་ནས་རྒྱ་ནག་གཞུང་མཉམ་འབྲེལ་རྒྱལ་ཚོགས་ནང་ཡང་བསྐྱར་མ་སླེབས་ཡ་དེ་ང་ཚོ་འབད་བརྩོན་བྱེད་ཀྱི་རེད་དེ། མཐའ་མ་དེ་ད་ང་ཚོ་དམིགས་ཡུལ་ཟིན་ས་རྒྱལ་སྤྱི་ཁག་གི་རྒྱལ་ཁབ་ཆེ་ཁག་གི་གཞུང་དེ་ཚོ་རེད། གཅིག་པ་གཅིག་རྐྱང་རྒྱ་གཞུང་ལ་གནོན་ཤུགས་སྤྲད་དེ་ཡང་བྱེད་མཁན་དེ་རྒྱལ་ཁབ་ཆེ་ཁག་གཞུང་རེད། གཅིག་པ་གཅིག་རྐྱང་ད་ལྟ་ཨེ་ཤེ་ཡ་གི་ཆུ་ཐོག་ལ་འབད་བརྩོན་བྱེད་མཁན་དེ་ཡང་རྒྱལ་ཁབ་ཁག་དགུ་དེ་རེད་ཤག་བྱས་ཙང་ད་ཡིན་ནའི་ང་ཚོའི་ངོས་ནས་ད་ང་ཚོ་ཚོད་དཔག་དེ་ད་ག་རང་རེད་ཤག་ལས་འགུལ་སྒྲུབ་ཡས་ཀྱི་དམིགས་ཡུལ་དང་འདུན་པ་དང་ད་སེམས་ཤུགས་འདི་འཁྱེར་བའི་ཐོག་ནས་བརྩམ་དགོས་རེད། ད་ཡིན་ནའི་འགྲུབ་སྲིད་པ་རེད། འགྲུབ་མ་སྲིད་པ་རེད། གང་ཡིན་ཟེར་ན་མཐའ་མ་གི་ལན་དེ་མ་སོང་ནས་ང་ཚོའི་ལག་པ་ལ་ཡོད་མ་རེད། ད་དཔེར་ན་ལྷག་དཀར་གྱི་ལས་འགུལ་འདི་རྒྱལ་ཁབ་ཁག་25་ལབ་དུས་ང་ཚོ་གི་མང་གཙོ་ནས་སྤྱི་དམངས་ཀྱིས་བྱེད་ཐུབ་ཡ་ཞིག་རེད་འདུག་ག་ལ་གང་འཚམ་ཅིག་གཞུང་འབྲེལ་གྱིས་བྱེད་ཐུབ་ཡ་ཅིག་འདུག་ད་འདི་ཚགས་ཚུད་མ་ཚུད་འདི་ང་རང་ཚོ་ད་ལྟ་ཚོགས་བཅར་བ་200་ལྷག་ཙམ་ཡོད་རེད། འདི་ནང་བཞིན་ང་རང་ཚོ་ཕར་འགྲོ་ནས་ཚོགས་མི་ཁག་ད་གང་ལྟར་རྒྱལ་སྤྱིའི་གི་ལས་འགུལ་2013་འདི་ད་ལྟ་སྲིད་སྐྱོང་གིས་གསུངས་ཡོད་རེད། བོད་དོན་ལས་འགུལ་གྱི་ལོ་གསུངས་དུས་འདི་དངོས་གནས་ང་ཚོ་ཚགས་ཚུད་པོ་ཞིག་བྱུང་ན། ཚགས་ཚུད་པོ་ང་རང་ཚོ་ངོས་ནས་བྱས་གང་ད་ཅིག་འཇོན་ཚོད་དཔག་ཚོད་ཅིག་གནང་ཐུབ་ན་རེད་བ། སེམས་ཤུགས་དང་ད་གཅིག་སྒྲིལ་དང་འདི་ནང་བཞིན་རྣམ་དཔྱོད་ལྡན་པའི་ལས་འགུལ་བྱེད་ཐུབ་ན། རང་བཞིན་རྒྱལ་ཁབ་ཁག་དེ་ཚོ་ཡིན་ནའི་གོ་སྐྱོ་རྒྱག་དགོས་ཡ་ཅིག་ཆགས་ཡོད་རེད་བསམ་གྱི་འདུག་ཕྱོགས་གཉིས་ནས་ད་མང་པོ་ཅིག་ང་ཚོ་རྒྱལ་ཁབ་ཁག་གི་གཞུང་གིས་བྱེད་དགོས་ཡོད་དུས་མང་ཚོགས་ནང་ལོགས་ལ་གནས་ཚུལ་འདི་མགོ་ཚོས་ཡ་བཟོ་ཐུབ་ཡ་དང་མང་ཚོགས་རྒྱབ་སྐྱོར་དེ་གལ་ཆེན་པོ་རེད་ཤག་བྱས་ཙང་མང་ཚོགས་ནང་ལོགས་ལ་བོད་དོན་ཐོག་དང་རྒྱལ་སྤྱིའི་གི་ཆབ་སྲིད་གནས་སྟངས། རྒྱ་ནག་གཞུང་གིས་བོད་ཐོག་ལ་འཛིན་པའི་སྲིད་བྱུས་འདི་ང་ཚོས་ཀྱི་འདུག་གང་ཐུབ་ཐུབ་ཁྱབ་སྤེལ་དང་འགྲེམས་སྤེལ་འདི་ནང་བཞིན་འདི་ཐོག་ལ་སློབ་སྟོན་དང་ལམ་སྲོལ་འདི་ལམ་སྟོན་ཕུལ་ཡས་འདི་དཔེ་མ་སྲིད་གནད་འགག་ཆགས་ཀྱི་འདུག་ན་འདིའི་ཐོག་ལ་འབད་བརྩོན་བྱེད་ཡས་འདི་ཡང་ཅིག་གནད་འགག་ཆེ་ཞིག་རེད་ཤག་བསམ་གྱི་འདུག་ད་ལན་གྱི་ཚོགས་འདུ་འདྲ་ཆ་བཞག་པ་ཡིན་ན་དམིགས་བསལ་གྱིས་ད་ལྟའི་ཉེ་ཆར་2009་ནས་བརྩིས་པའི་གི་བོད་ནང་རང་ལུས་མེར་སྲེག་བསྟུད་མར་ཡོང་བཞིན་པའི་གི་གནད་དོན་དེ་དང་འབྲེལ་བ་བྱས་བྱས་ནས་ད་དགོངས་ཚོགས་གནང་བ་བྱེད་དུས་ཡང་འདིའི་ཐོག་ལ་ཡང་ཅིག་ཚོགས་བཅར་བ་ངོས་ནས་ཅིག་སེམས་འཚབ་དང་རྣམ་པ་ག་འདྲ་རེ་ཞིག་བཏོན་ཡོད་ན། ད་ལྟ་ང་ཚོ་སྔོན་གླེང་ནང་ལ་གསལ་པོ་འཁོད་ཡོད་ར། ག་རེ་ཞུས་ཡོད་རེད་ཟེར་ན། ཨ་ནི་ད་ལྟ་ཅིག་ད་ལོ་མང་ཅིག་རིང་ག་ལ་བོད་མི་ཚོས་ཀྱི་སེམས་ཤུགས་མ་ཆག་པའི་ཐོག་ནས་འཚེ་མེད་ཞི་བའི་གི་ལམ་དང་ལྟ་གྲུབ་དང་མཚུངས་པའི་ལས་འགུལ་དངོས་གནས་རྣམ་དཔྱོད་ལྡན་པའི་ལྷག་པར་དུ་ད་ཅིག་ཤེས་བྱ་ཡོན་ཏན་བེད་སྤྱོད་བཏང་ཐུབ་ཡ། ཨ་ནི་འདི་ནང་བཞིན་བོད་ནང་ལོགས་ལ་གཅིག་སྒྲིལ་དེ་མཚོན་ཐུབ་ཡ་གི་ལས་འགུལ་མང་ཞིག་སྤེལ་ཡོད་རེད། འདི་ཚོ་ལ་ང་ཚོ་སྙིང་ཐག་པ་ནས་ད་ཡི་རང་བསྔགས་བརྗོད་ཡོད། ད་ཡིན་ནའི་བོད་ཀྱི་གནས་སྟངས་དེ་ཡར་རྒྱས་རྒྱུན་ནས་མ་འགྲོ་བྱས། ལྷག་པར་དུ་2008་རྗེས་ལ་ད་འདུག་རྩིས་མེད་ཐོག་རྒྱ་ནག་གཞུང་ངོས་ནས་ཅིག་དྲག་གནོན་གྱི་སྲིད་བྱུས་ཅིག་བརྩམས་དུས། གནས་སྟངས་ཁོ་རང་ཁོར་ཡུག་ཁོ་རང་དེ་འདྲ་ཆགས་ནས་ད་བོད་ནང་ལོགས་ལ་སྐུ་ལུས་མེ་མཆོད་ཕུལ་ཡས་ཀྱི་གནས་ཚུལ་ཆགས་ཡོད་རེད། དེའི་ཐོག་ལ་ང་ཚོ་བློ་འཚབ་ཡོད་ལ་གསལ་པོ་གསུངས་ཡོད་རེད། ད་ཡིན་ནའི་ང་ཚོ་ག་དུས་ཡིན་ནའི་སྐུ་ལུས་མེ་མཆོད་ཀྱི་གནས་ཚུལ་རེ་རེ་ཡོང་དུས། བསམ་བློ་གི་གནས་ཚད་དེ་མ་ཚོ་ནས་འགྱུར་བ་ཅིག་ཐེབས་ཀྱི་ཡོད་རེད། ང་ཚོ་ཚོར་བ་དང་པོ་དེ་ག་རེ་ཟེར་ན། ཨ་ཙི་ད་ཕངས་ང་ལ་དེ་འདྲས་མ་བྱས་ཆོག་བསམ་གྱི་ཡོད་རེད། དེ་ཡིན་ནའི་ད་གནས་ཚུལ་དེ་ཆགས་ཚར་བའི་རྗེས་ལ་ང་ཚོ་རང་བཞིན་ཁོང་ཚོས་ཀྱི་མངོན་འདོད་གཉིས་ཡོད་རེད་བ། ད་གཙོ་བོ་གཉིས་བོད་ལ་རང་དབང་དང་རྒྱལ་བ་རིན་པོ་ཆེ་བོད་ལ་གདན་འདྲེན་དེ་ལ་རྒྱབ་སྐྱོར་བྱེད་དགོས་རེད། ཁོང་ཚོས་ཀྱི་བྱས་རྗེས་དང་བློས་བཏང་དེ་ལ་ང་ཚོས་ཀྱི་བསྔགས་བརྗོད་ཞུ་དགོས་རེད། གུས་བརྩི་ཞུ་དགོས་ཡ་ཅིག་བྱས། འདི་ནང་བཞིན་ཁོ་རང་ཚོ་གི་ནང་མི་ཚོ་ལ་ང་ཚོ་གདུང་སེམས་མཉམ་སྐྱེད་ཀྱི་ཚོར་བ་ཅིག་སྟོན་དགོས་ཡ་དེ་ད་ལྟ་ང་རང་ཚོ་ངོས་ནས་ལས་འགན་སྒྲུབ་དགོས་རེད་བསམ། ཚོགས་བཅར་བ་ངོས་ནས་གསལ་པོ་རེད་ཤག་ད་ཡིན་ནའི་སྐུ་ལུས་མེ་མཆོད་ཕུལ་ཡ་དེ་ག་དུས་གནས་ཚུལ་ཡོང་དུས་དེ་རྩིས་ཀྱི་སྐུ་ལུས་མེ་མཆོད་ག་ཚོད་མང་ང་ཕུལ་ནས་ཕུལ་ཡ་གི་གནས་ཚུལ་དེ་ཆགས་དུས་དེ་གི་ངོ་རྒོལ་དེ་གཞི་རྒྱ་ཆེ་རུ་འགྲོ་དུས་ལོ་གསུམ་ནང་ལ་ད་བོད་མི་དངོས་གནས་75 76་ཆགས་ཀྱི་ཡོད་དུས། དེའི་གི་ག་རེ་མཚོན་གྱི་ཡོད་རེད་ཟེར་ན། རྒྱ་ནག་གཞུང་གིས་བོད་ཐོག་ལ་འཛིན་པའི་སྲིད་བྱུས་དེ་ག་ག་ཚགས་ཚུད་པོ་མེད་པ་དང་ག་ག་གི་ནུས་པ་མེད་པ་ཅིག་སྟོན་གྱི་ཡོད་དུས། རྒྱུ་རྐྱེན་མ་བཟོ་ནས་གཞུང་གི་སྲིད་བྱུས་དེ་རེད་ཤག་བྱས་ཙང་འདིའི་ཐོག་ལ་ང་ཚོ་འགྱུར་བ་བཏང་ཡ། འདིའི་སྲིད་བྱུས་དེ་འགྱུར་བ་མ་ཐེབས་བར་དུ་ ལས་འགུལ་འདི་མཚམས་བཞག་གི་མེད་པ་དེ་ང་ཚོ་ངོས་ནས་གསལ་པོ་རེད་ཤག་བྱས་ཙང་ཁོ་རང་ཚོ་ཚོགས་བཅར་བ་ཚོ་ཡང་ཚོར་བ་ད་ག་རང་རེད་ཤག་ཞུ་ཡིན། ཤེས་རྟོགས་བྱུང་བར་བོད་ནང་ཚེས་17གཟའ་སྤེན་པའི་ཉིན་རེབ་གོང་ནས་བོད་མི་གཉིས་ཀྱིས་རང་ལུས་མེར་སྲེག་གནང་ནས་བསྡོམས་པས་ད་བར་བོད་མི་76གིས་རྒྱ་ནག་གི་གདུག་རྩུབ་སྲིད་བྱུས་ལ་འགོག་རྒོལ་དུ་རང་ལུས་མེར་སྲེག་གནང་ནས་གནས་སྟངས་ཛ་དྲག་ཇེ་ཆེར་འགྲོ་བཞིན་པའི་དབང་གིས། ཚེས་16ནས་ཉིན་གསུམ་རིང་བཞུགས་སྒར་རྡ་རམ་ས་ལར་རྒྱལ་སྤྱིའི་བོད་དོན་རྒྱབ་སྐྱོར་ཚོགས་པའི་དམིགས་བསལ་ཚོགས་འདུ་དེ་སྐོང་ཚོགས་གནང་བ་རེད། ཚོགས་འདུར་རྒྱལ་ཁབ་43ནས་ཁྱོན་ཚོགས་བཅར་བ་200ཙམ་ཞིག་ཕེབས་འདུག་ཚོགས་འདུ་འདི་བཞིན་བོད་མིའི་སྒྲིག་འཛུགས་ཕྱི་དྲིལ་ལས་ཁུངས་ཀྱི་མཐུན་འགྱུར་འོག་Core Group for Tibetan Cause India་ཞེས་རྒྱ་གར་བོད་དོན་རྒྱབ་སྐྱོར་ཚོགས་པའི་ནང་མིའི་ཚོགས་ཆུང་ནས་སྐོང་ཚོགས་གནང་ཡོད་པ་རེད། ཚོགས་འདུའི་དམིགས་ཡུལ་ནི་བོད་ནང་གི་རང་ལུས་མེར་སྲེག་གི་ཛ་དྲག་གནས་སྟངས་གདོང་ལེན་ག་འདྲ་ཞིག་བྱེད་དགོས་པའི་ཐབས་ཇུས་བཟོ་འགོད་ཆེད་སྐོང་ཚོགས་ཞུས་པ་རེད། བོད་མིའི་སྒྲིག་འཛུགས་ཀྱིས་ཁ་སང་གཟའ་ཉི་མའི་ཉིན་བཞུགས་སྒར་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ། ཟླ་བ་འདིའི་ཚེས་15ཉིན་མདོ་སྨད་རེབ་གོང་རྫོང་ཁུལ་ཀླུ་ཆུའི་ཆུ་བྱ་རུ་ཁག་ནས་ཡིན་པ་ལོ་18ཅན་གྱི་མཁའ་འབུམ་རྒྱལ་དང་རེབ་གོང་རྩེ་མོ་གོ་གེ་སྡེ་བ་ནས་ཡིན་པ་རང་ལོ་23ལ་སོན་པའི་བསྟན་འཛིན་སྒྲོལ་མ་གཉིས་ཀྱིས་རྒྱ་ནག་གཞུང་ལ་ཞི་རྒོལ་ཆེད་རང་ལུས་མེར་སྲེག་གནང་ནས་འདས་གྲོངས་སུ་གྱུར་བར་གཞུང་འབྲེལ་མཆོད་འབུལ་སྨོན་ལམ་ཚོགས་གནང་ཡོད་པ་རེད། 12ཚེས་10འདི་འགྲོ་བ་མིའི་ཐོབ་ཐང་ཉིན་མོ་ཡིན་དུས་སྐབས་ལ་རྒྱལ་སྤྱི་སྤྱི་ཡོངས་ལ་ནི་ཁོ་ཉིན་གཅིག་དུས་ཤིག་ནང་གདུང་སེམས་མཉམ་སྐྱེད་ཀྱི་ལས་འགུལ་སྤེལ་རོགས་བྱེད་བྱས་བྱས་ཁ་སང་བོད་དོན་རྒྱབ་སྐྱོར་ཚོགས་པ་གི་ཚོགས་འདུ་ཁག་ལ་ཞུས་པ་ཡིན། ཁོ་རང་རྣམ་པ་ཚང་མས་སྤེལ་གྱི་ཡིན་ཞེས་བྱས་ཞུ་གི་འདུག་བོད་ནང་གནས་སྟངས་འདི་ཛ་དྲག་ཏུ་འགྲོ་གི་ཡོད་པ་ང་ཚོའི་ཐོག་ནས་ཡིན་པ་ཡིན་ནའི་ཡང་ཁོ་མཆོད་འབུལ་སྨོན་ལམ་གཙོས་པའི་ལས་འགུལ་ཡིན་པ་ཡིན་ནའི་ཡང་སྤེལ་ཡ་དེ་ཏན་ཏན་རང་འགན་འཁྱེར་ཡ་དང་འཛུལ་ཞུགས་བྱེད་ཡ་དེ་གལ་ཆེན་པོ་རེད་ཞེས་བྱས་ཞུ་ཡ་ཡིན། རྒྱལ་གཅེས་པ་ཁོང་གཉིས་ཀྱིས་རང་ལུས་མེར་སྲེག་གནང་ནས་ཉིན་གཉིས་ལས་མ་འགྲོ་བར། སླར་ཡང་ཚེས་17ཉིན་རེབ་གོང་ཁུལ་རང་ནས་ལྕགས་མོ་སྐྱིད་ཞེས་པའི་བུད་མེད་ཞིག་དང་ལོ་24ཡིན་པའི་གསང་བདག་ཚེ་རིང་གཉིས་ཀྱིས་རང་ལུས་མེར་སྲེག་གནང་ནས་འདས་གྲོངས་སུ་གྱུར་བའི་ཡིད་སྐྱོའི་གནས་ཚུལ་ཐོན་འདུག་དེ་བཞིན་བཙན་བྱོལ་བོད་མིའི་གནས་ཡུལ་གང་སར་བོད་བསྟན་སྲིད་མི་རིགས་དང་བཅས་པའི་ཆེད་དུ་སྐུ་སྲོག་ཤོར་བའི་རྒྱལ་གཅེས་པ་རྣམ་པའི་ཆེད་དུ་གདུང་སེམས་མཉམ་སྐྱེད་མཆོད་འབུལ་སྨོན་ལམ་འཚོགས་བཞིན་པ་རེད་འདུག་བརྙན་པར་འདི་ནི་བན་དྷ་ར་ནོར་རྒྱས་གླིང་བོད་མིའི་གཞིས་ཆགས་སུ་མཆོད་འབུལ་སྨོན་ལམ་གནང་བཞིན་པ་ཞིག་རེད། གསར་འགྱུར་ལས་རིམ་ཞུས་ཟིན་པ་ཡིན། ལྷན་རྒྱས་ནས་གཟིགས་བཞིན་པ་དེ་བོད་ཀྱི་བརྙན་འཕྲིན་གསར་འགྱུར་ལེ་ཚན་རེད། རྣམ་པ་ཚོས་ང་ཚོའི་ལས་རིམ་གཟིགས་པར་ཐུགས་རྗེ་ཆེ། གཤམ་ལ་གནམ་གཤིས་སྔོན་བརྡ་དང་སྨན་རྩིས་ཁང་གི་ཚེ་བཟང་ངན་གྱི་གློག་བརྡ་གཟིགས་རོགས་གནང་། བོད་ཀྱི་སྒྲ་སྙན་གཟིགས་མཁན་ཡོངས་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་བ་དང་ཆབས་ཅིག་གུས་མོ་ནས་གཟའ་འཁོར་འདི་ནང་གི་ཚེས་ཞག་བཟང་ངན་དང་རྩིས་འབྲས་གཙོ་དོན་ཁག་སྙན་སྒྲོན་ཞུ་རྒྱུ་ཡིན། གཟའ་འཁོར་འདི་ནང་ཚེས་ཞག་བཟང་བ་ནི་བོད་ཚེས་8རེས་གཟའ་ལྷག་པ་དང་བོད་ཚེས་11རེས་གཟའ་སྤེན་པ་ཡིན། ཚེས་ཞག་ངན་པ་ནི་བོད་ཚེས་9རེས་གཟའ་ཕུར་བུ། བོད་ཚེས་10རེས་གཟའ་པ་སངས། བོད་ཚེས་12རེས་གཟའ་ཉི་མ་དང་བོད་ཚེས་13རེས་གཟའ་ཟླ་བ་བཅས་ཚེས་ཞག་ངན་པ་ཡིན། སྤྱིར་ཟླ་བ་འདི་ཟླ་ནག་ཡིན་པས་གསོན་གཤིན་གྱི་ལས་ཀ་གལ་ཆེ་བ་ཁག་འགོ་མ་བརྩམས་ན་བཟང་བ་ཡོད། གལ་ཏེ་འགོ་མ་བརྩམས་ཀ་མེད་ཐུག་ན་ཟླ་ནག་གི་གཏོ་བཅོས་ངེས་པར་དུ་གནང་རོགས་གནང་། ཟླ་ནག་གི་བཅོས་ཐབས་ལ་མཇལ་དར་གཙང་མ་གནམ་ལ་འཕྱར་བ་དང་མར་དཀར་པོའི་གསུར་བཏང་ནས་ཕྱོགས་བཞི་ལ་ས་དམར་གཏོར། དེ་བཞིན་པགས་ཀྱི་ལུག་མགོ་ཞིག་བཟོས་ནས་དེའི་སྟེང་དར་ཚོན་མདོག་ལྔ་བཏགས་པ་སོགས་བྱས་པ་དང་ཞབས་རིམ་དུ་ཆུ་གཏོར་དང་གཟུངས་འདུས་ཀློག་པ་ཡིན་ན་ཟླ་ནག་དེ་ཟློག་ཐུབ་ཀྱི་ཡོད། གཟའ་འཁོར་འདི་ནང་གནམ་ལོ་ཕྱོགས་མཚམས་ལྷོ་མོན་དང་ནུབ་སྟོད་ཕྱོགས་སུ་འཁེལ་བས་ཆང་སའི་རྟེན་འབྲེལ་ལ་སོགས་པ་ལས་དོན་གལ་ཆེ་བ་ཚང་མ་ཕྱོགས་དེ་གཉིས་གང་རུང་ལ་བརྟེན་ནས་བསྒྲུབ་ན་བཟང་བ་ཡོད། བདུན་ཕྲག་འདི་ནང་བུམ་སྟོང་ནུབ་ཀྱི་ཕྱོགས་སུ་འཁེལ་གྱི་ཡོད་པས་ཕྱོགས་དེ་གལ་ཆེན་ལས་དོན་རིགས་འཛེམ་དགོས་པ་གལ་ཆེན་པོ་ཡིན། དཔེར་ན་ཆང་སའི་རྟེན་འབྲེལ་མཛད་སྒོ་ཆེ་ཁག་ཕོ་མོ་བཞུགས་གྲལ་ཞེས་བུམ་སྟོང་འཁེལ་བའི་ཕྱོགས་སུ་སྟོན་མི་རུང་བ་དང་། མདོར་ན་གལ་ཆེའི་ལས་དོན་གང་དང་གང་བསྒྲུབ་ཀྱང་བུམ་སྟོང་གནས་པའི་ཕྱོགས་དེ་འཛེམ་དགོས་པ་ཡིན། གལ་སྲིད་ཕྱོགས་དེ་ངེས་པར་དུ་ལས་དོན་སྒྲུབ་དགོས་ཚེ་བུམ་སྟོང་འཁེལ་བའི་ཕྱོགས་དེར་འཇམ་དཔལ་དབྱངས་ཀྱི་སྐུ་ཞིག་བསྟེན་པ་དང་ཞབས་རིམ་དུ་ན་བཟའ་སྣ་བརྒྱད་བཏོན་པ་ཡིན་ན་བུམ་སྟོང་གི་ཉེས་པ་ཞི་བ་བྱེད་ཀྱི་ཡོད། རྩིས་འབྲས་གཙོ་དོན་ཁག་ཞུས་ཟིན་པ་ཡིན། བདུན་ཕྲག་རྗེས་མའི་ནང་བསྐྱར་དུ་མཇལ་ཡོང་། ཐུགས་རྗེ་ཆེ།